ད་རེས་ངའི་ཅིག་བི་ཌི་ཡོ་འདི་ཏིས་ལོགས་ཀ་འདྲ་བོ་ཅིག་རེད། ག་རེ་བྱས་ནས་ལབ་ན། ད་ངས་ག་རེ་བསམ་གྱི་འདུག་ལབ་དགོས་ཡ། མི་ལབ་ཡ་ཞིག་ད། ག་འདྲ་མོ་ག་འདྲ་ཡིན་ན་བ་ནི་རེད། ད་མི་ལབ་ཡ་འདི་པུ་ར་ཡོད་ཡོད་སེལ་ཕིཤ་འདུག་ད་རིང་ས་ད་དུས་སྐབས་སུ་མི་པུ་ར་ཡོད་ཡོད་སེལ་ཕིཤ། ཡོད་ཡོད་སེལ་ཕིཤ། ཧང་སང་ཡ་སེལ་ཕིཤ་རེད་ཤག་ཁ་ཅིག་ལབ་ན། ངེད་ཀྱིས་ལབ་ན་ཡོད་ཡ། དང་པོ་ཉིད་ལ་ད་ཨེགས་པེག་ཊེ་ཤན་ལབ་ཞིག་ད། ང་ཚོ་ལའིཕ་ལ་མི་ལ་ཨེགས་པེག་མང་པོ་བྱེད་ཡོད། འདི་ངའི་གྲོགས་མོ་རེད་ལབ་ནས་ཨེགས་པེག་ཊེ་ཤན་གཅིག་བྱེད། འདི་ངའི་ཁྱོ་ག་རེད་ལབ་ནས་ཨེགས་པེག་གཅིག་བྱེད་ཡོད་ད། འོ་འདི་ང་བྱེད་ཀྱི་མེད། ཁ་ཅིག་ལ་ཁ་ཅིག་ན་ང་རང་ཉི་མ་ཉི་མ་ད་ཨེགས་པི་རི་ཡན་སི་ཚ་ཡ་ཨེགས་པི་རི་ཡན་སི། འདི་བྱས་ནས་མི་ལ་ཨེགས་པེག་ཊེ་ཤན་བྱ་ཡ་འདི་ཡག་པོ་མཐོང་མི་འདུག་ཡ་ཡ། You know? མ་གཞི་ནས་ང་འདི་མི་ལ་ཨེགས་པེག་ཊེ་ཤན་འདི་ཞེ་དྲག་ཚོ་འདི་བྱེད་རྒྱུ་འདི་ང་དྲན་པ་མི་འདུག་ང་བྱེད་ཀྱི་པས་ནི་མེད། འདི་ང་རང་ང་རང་ལརན་བྱེད་ཡོད་རེད། མི་ལ་ཞེ་དྲག་ཞེ་དྲག་ཨེགས་པེག་ཊེ་ཤན་མ་བཞག་ཁ་ཅིག་ལབ་ན། ག་ཚོད་ཨེགས་པེག་མང་ང་བྱེད་ན་བས་ནི་འདི་ག་སྐྱེ་མཇུག་མ་འདི་མ་བྱེད་དུས་ནི་ཕོག་གི་འདུག་འདི་འདྲ་བོ་ཅིག་ཆགས་ས། ཨ་ནི་སེལ་ཕིཤ་ལབ་ན་མི་པུ་ར་སེལ་ཕིཤ་ཡོད་ཀྱི་རེད། མི་ཚང་མ་སོ་སོ་སོ་མི་སེལ་ཕིཤ་མེད་རྒྱུ་ཅི་ཡང་ཡོད་མ་རེད། ཚང་མ་སེལ་ཕིཤ་ཡོད། ཏིས་ཏིས་སེལ་ཕིཤ་ཡོད་རེད། ཨ་ནི་ང་ཡང་སེལ་ཕིཤ་ཡོད་ཀྱི་རེད། ང་རང་ཡང་སེལ་ཕིཤ་ལས་ཀ་ཡིན་འདྲ་མང་པོ་བྱེད་ས་ཡོད་ཀྱི་རེད། ཕར་ཕྱོགས་ཚུར་ཕྱོགས་བསམ་བློ་མ་བཏང་ནས་ང་རང་ག་རེ་བྱེད་ཡིན་འཕྲོ་ན་བྱེད་ཡ་ཊེབ་ཅིག་ཡོད། ད་འདི་མི་པུ་ར་བྱེད་ཀྱི་ཡོད་རེད། ད་མི་མང་ཆེ་བྱེད་ཀྱི་ཡོད་རེད། ང་རང་ཡང་བྱེད་མྱོང་། ད་འདི་ང་རང་མི་ཡིན། བླ་མ་དཀོན་མཆོག་ཡིན། ང་དཔེ་ཡག་པོ་ཡོད། ང་པར་ཕེག་ཡོད་ལབ་ཡིན་མེད། ང་རང་ཡང་འདི་ཡོད། ཁྱོ་ག་འགྲོ་ད་སོ་སོ་ཅིག་དགའ་རོགས་འདྲ་བོ་ལུས་འདི་སྐབས་སུ་ང་འདི་ཡོད། རླུང་བསྟན་ཡ་འདྲ་བོ་དང་ཨེ་འདྲ་ཡོད་ཨ་ཡ། དེ་ང་རང་ནེ་ཅུ་ར་ལི་ཆགས་ཀྱི་འདུག་ཁ་ཅིག་ལབ་ན་ད་དེ་ཕར་ཕྱོགས་དེ་མཉམ་དུ་ཊའིམ་ཨེ་འདྲ་མང་པོ་སི་པེན་བྱེད་དགོས་རེད། ཕ་གི་དེ་མཉམ་དུ་ཨེ་འདྲ་འཆམ་པོ་རེད། ཨ་ནི་སོ་སོ་གྲོགས་མོ་ལ་ནི་ཨེ་འདྲ་ང་ཚོ་ཌིས་རེས་པེག་བྱེད་མ་ར་ཡ། སྐད་ཆ་ནག་པོ་འདྲ་བོ་བཤད་བྱེད་མ་ར། སོ་སོ་ལ་ཅིག་དགའ་རོགས་འདྲ་བོ་དེ་ཡོད་དུས་སྐབས་སུ་ང་རང་ཏིས་ཨེ་འདྲ་ཡོད་ད། ད་དེ་བོ་སི་ལབ་ན་ནི་ཧང་མ་སི་ར་ཡ། ང་རང་སི་ཊེ་རེཊ་ཕོར་ཝར་ཌི་ཡོད། འདི་ཕྱིར་ང་སྐད་ཆ་པུ་ར་སི་ཊེ་རེཊ་ཕོར་ཝར་ཌི་ལབ་ཀྱི་ཡོད། དགའ་པོ་འདྲ་བོ་ཡིན་དུས་པས་ནི་ང་ལབ་ཀྱི་ཡོད། ཁོ་ཡིས་གཅིག་བྱས་རྣ་བ་མ་འགྲོ་ན་ང་ཌའི་རེག་ལབ་ཀྱི་ཡོད། ང་ཨེ་འདྲ་རྫུན་མ་བཤད་ཨེ་འདྲ་དུས་ཚོད་མེད་ཡོད་ཡ། ང་སང་ཉིན་གནངས་ཉིན་ཁོ་ལ་སྐོར་ར་བརྒྱབ་ནས་ཁོ་མགོ་ཚོས་ཀྱི་རེད་ཅོ་དེ་འདྲ་མེད། ང་ཌའི་རེག་ལབ་ཀྱི་ཡོད། གཅིག་རྣ་བ་མ་འགྲོ་ན་ཁྱོད་རང་དེ་འདྲ་ཁ་ཅིག་ཤེས་ཡིན། ང་རྣ་བ་འགྲོ་མ་སོང་། མི་མང་པོ་ཡིས་འདི་རྣ་བ་འགྲོ་ཡོད་ཡོད་ཀྱི་མ་རེད། ལབ་ཀྱི་ད་བུ་མོ་བོ་སི་ཧམ་པ་ཚ་བོ་ལབ་ཀྱི་ད། འདི་ང་ཧམ་པ་ཚ་བོ་རེད་བསམ་གྱི་མི་འདུག་ཁ་ཅིག་ལབ་ན་སོ་སོ་མ་ལབ་ནས་བསྡད་ན་སོ་སོ་གྱོང་ར་ཡ། ང་ནི་སྐད་ཆ་པུ་ར་ཌའི་རེག་ལབ་ཀྱི་ཡོད། ང་རང་ངོ་ཤེས་ཀྱི་རོགས་བྱས་ན་ཧ་གོ་གི་རེད། ང་ནི་སི་ཊེ་རེཊ་ཕོར་ཝར་ཌི་ད་སི་ཊེ་རེཊ་ཕོར་ཝར་ཌི་ཡིན་ན་བ་ནི་སྡུག་ཅག་རེད་བསམ་གྱི་མི་འདུག You know what I mean? ད་འདི་ལ་ཚུད་དུས་སྐབས་སུ་ངའི་མེན་སྐད་ཆ་ག་རེ་ཊོ་པིག་ལབ་ལབ་ན། ཨེགས་པེག་ཊེ་ཤན་ལབ་ཡོད་ཤག་ད། དེ་ངས་ག་རེ་མཐོང་གི་འདུག་ན། མི་གཞན་པ་འགྲམ་ལ་ཨེགས་པེག་ཊེ་ཤན་བྱེད་ཚུགས་ན་ཡོད། ཨ་ནི་ཕར་ཕྱོགས་ལ་བན་འདི་ག་སྐྱིད་རང་སོ་སོ་གི་ཅིག་ཕར་སྤྲད་ལ་ཅིག་ཡོད་ར་ཚུར་རང་ཟ་བསྡད་ཡ་མ་རག་ཡ། ད་ཁྱོད་རང་ང་ལ་ཨེགས་པེག་ཊེ་ཤན་ཨེ་འདྲས་མང་པོ་བྱས་ན་ང་ཡང་ཨེགས་པེག་ཊེ་ཤན་ཡོད་ར་ནི། ང་རང་ཡང་ཁྱོད་རང་ནི་ག་ཚོད་སྐད་ཆ་ཁ་ཤས་ཨེགས་པེག་ཊེ་ཤན་ཡོད་ར། བཊ་ཨེ་འདྲས་མ་རེད་འདུག་དེང་སང་མི་འདི་ཚོ་སོ་སོ་ཨེགས་པེག་པུ་ར་ཨེགས་པེག་འདི་ཁྱོད་རང་ལེན་གྱི་རེད་ཊེབ་ཅིག་ཡ། འདི་ཁྱོད་རང་ཅིག་ལེན་གྱི་རེད་དེ་ཚོ་བྱེད་ཡ་ལ། ཨ་ནི་དེ་འདྲས་འགྲོ་བསམ་བློ་ཡིན་ད། ཨ་ནི་ག་རེ་བྱེད་ཆོག་འདི་པུ་ར་མོ་ག་ཅིག་ལེན་གྱི་རེད་འདི། འདི་མ་རེད་ད། སྙིང་རྗེ་མོ་སེམས་པ་དཔེ་ཡག་པོ་འདུག་མོ་སེམས་པ་གཏིང་ནས་ཨེ་འདྲས་བྱེད་ཀྱི་འདུག་ཊ་རའི་བྱེད་ཀྱི་འདུག་ཨེ་འདྲས་མ་རེད་ད། འདི་ད་ཁྱོད་ཀྱིས་ལེན་གྱི་ར་ཡ། ག་རེ་ཡོད་འདི་བྱེད་ལ། ང་ཡིན་ན་ཡི་འདི་བྱེད་ཟེར། ང་ཡིན་ན་ཕ་གི་བྱེད་ཟེར། བཊ་དུས་ཚོད་འདི་སླེབས་ཡོད་མ་ར། ཕར་ཕྱོགས་འདི་གིས་ག་རེ་བྱེད་ཀྱི་རེད་ནི། ད་ལྟ་དུས་ཚོད་འདི་སླེབས་ཡོད་མ་ར། ང་ཨ་འདྲས་སི་བྱེད་འོར་རེད་མ་ར། འདི་སྐད་ཆ་ཅིག་ངས་མཐོང་གི་འདུག་སོ་འདི་བྱས་ནས་དེང་སང་མི་ལ་ཨེགས་པེག་ཊེ་ཤན་ལབ་དུས་དཔེ་ཧའི་འདུག་ཧ་འོ་ཡ། མོ་དེ་འདྲས་འདི་འདྲས་བྱེད་ཀྱི་རེད། མོ་ཡིས་ད་ང་ལ་འདི་བྱེད་ཀྱི་རེད། ཨ་ནི་འདི་མ་འགྲིག་དུས་ཨེ་འདྲས་མ་ཆགས་དུས་ཨ་ནི་རྩིག་པ་ཟ་ཡ་འདྲ་བོ་ཞིག་ཡོད་ཡ། ངས་ཉི་མ་འདི་འདྲས་བསམ་སོང་། མོ་ཡིས་ད་འདི་འདྲས་བྱེད་ཀྱི་མི་འདུག་ལབ་ཡོད་ཡ། ཨེ་འདྲ་བོ་ཞིག་གཏོང་གི་འདུག་ཨ་ནི་གཅིག་སེམས་པ་གཏིང་ནས་ཡག་པོ་བྱེད་ན་བ་ནི་མཇུག་མ་ཡ་ཁྱོད་ཀྱིས་ ངས་སྔོན་མ་ག་རེ་ལབ་ན་ཕར་ཕྱོགས་དེ་གི་སྡུག་ཅག་དེ་ཚོ་དྲན་པ་སྡོད་ཀྱི་འདུག་ཡག་ག་བྱེད་རྒྱུ་དེ་ཚོ་དྲན་པ་སྡོད་ཀྱི་མི་འདུག་མཚམས་མཚམས་སོ་སོ་གི་རི་མའིན་ཌི་བྱེད་དགོས་འདུག་ཨ་ཡ། ངས་ཁྱོད་ལ་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ད། ཁྱོད་རང་ང་ལ་ཞེ་དྲག་ཞེ་དྲག་ལབ་ཡ་མི་འདུག་ལབ་དུས་སྐབས་སུ། སྣང་བ་འགྲོ་གི་མི་འདུག་ཨོ་ང་ལ་ཡིད་མ་ཆེས་ཡ། ཁྱོད་ག་ཅིག་ཡིད་ཆེས་ཡོད། དེ་ལྟ་ཁྱོད་རང་ལས་འགན་ར་འགྲོ་འདུག What? སྒོར་གྱི་ན་ཡ་ཞུ་ཨ་ལ་ཡ་ཞུ་ཡ། ནི་ང་ཅིག་པུ་ར་ངའི་ལས་འགན་རེད་ད། ཕར་ཕྱོགས་སའིཌ་ནས་ལས་འགན་ཅིག་ཡོད་མ་རེད། ཕར་ཕྱོགས་སའིཌ་ནས་ག་རེ་བྱེད་དགོས་མ་རེད། པུ་ར་ང་བྱེད་དགོས་རེད། སེ་ཀི་རི་ཕའི་སི་ཕེ་ནི་ང་བྱེད། བྱས་ཡོད་དེ་པུ་ར་ང་བྱེད། ཕར་ཕྱོགས་སའིཌ་ནས་ག་རེ་སྐུ་ཅིག་མ་བྱེད། ཨུལ་ཊ་ཡིད་མ་ཆེས་རོགས་ལ་སྣང་བ་འགྲོ་གི་རེད། སུ་སྣང་བ་འགྲོ་ལ་ཁྱོད་རང་ཚོ་ལ་ད། ཨ་ནི་དེ་འདྲ་ལབ་དུས་སྐབས་སུ་ཕོག་འདུག་ཨ་ཡ། Oh my god. སྐད་ཆ་ག་ཚོད་ཡག་པོ་བྱས་ནས་བཤད་ན་བ་ནི་ཕར་ཕྱོགས་དེ་སྐད་ཆ་ཀླད་པ་ལ་མ་འཛུལ་ན། ངས་ཀྱི་ཅིག་ཀྲོང་རང་འདྲ་ཡོད། ང་འདྲ་ཏིས་ཅིག་ཨར་གིའུ་འདྲ་བོ་བྱེད་དུས་ངས་ཅིག་སྐད་ཡར་མར་འགྲོ། སྔོན་མ་ནས་ངས་ཀྱི་ལབ་ཚར་རེད། མི་ང་རང་ལ་ངོ་ཤེས་ཀྱི་འདུག་ཧ་གོ་ངས་ཀྱི་མིན་ཀི་ལི་ཡར་བཟོ་གི་ཡོད། ངས་ཀྱི་ཅིག་ཀྲོང་ལ་མ་འགྲོ་ཨ། ང་ཏིས་ཅིག་སྣང་བ་འགྲོ་མ་འགྲོ་འགྲོ་བྱས་ན་སྐད་ཆ་བཤད་དུས་སྐབས་སུ་ང་སྐད་ཆ་མགྱོགས་པ་བཤད་ཡོད་ན་སྐད་ཆ་ཡར་མར་འགྲོ་སྐད་ཡོད་ཨ། འདྲ་བྱས་ནས་པི་ཆི་དེ་སྔོན་མ་བི་ནི་བི་ལོག་ལ་ལ་སེ་ང་ཅིག་སྐད་ཨེ་འདྲ་ཡོད་རེད་ལབ་ནས། ད་དེ་ཧང་སང་ཡོད་བསམ་གྱི་འདུག་ཁ་ཅིག་དང་པོ་ངས་ལ་རང་གི་མི་གཞན་པ་དེ་ཐུག་དུས་སྐབས་སུ་ཧ་གོ་གོ་ར་མི་དེ་པར་སོ་ན་ལི་ཊི། མིག་བཙུམ་ནས་ད་ཨེ་འདྲ་ཆང་ས་རྒྱག་རྒྱུ་དང་ཨེ་འདྲ་ཨེ་འདྲ་བྱེད་ཀྱི་ཡོད་རྒྱུ་མ་རེད་ད། དང་པོ་ཉིད་ལ་ད་ཏིས་ད་ངོ་ཤེས་གོ་ར། འདི་བྱེད་རེད། འདི་བྱེད་དུས་སྐབས་སུ། ད་སྣང་བ་འགྲོ་གོ་མ་རེད། ཁྱོད་ག་དུས་སྐད་ཆ་བཤད་ན་བན་རྩེ་རྒྱག་གི་འདུག་ག་དུས་ཡིན་ན་ཁྱོད་སྐད་ཚ་བོ་བཞིན་སྐད་བཤད་ཀྱི་འདུག་ཀྲོང་འདི་ཧའི་འདུག་ཨམ་ཅོག་ཚ་བོ་དཔེ་འདུག་ཨ་ནི། ངེད་ཀྱིས་ཁྱོད་ལ་སྐད་རྒྱག་གི་འདུག་ཨེ། ངེད་ཀྱིས་ད་སྐད་ཆ་ལྷོད་ལྷོད་བྱས་ནས་བཤད་ཀྱི་འདུག་ཨ་འགྲོ་ད། ཁྱོད་ཀྱིས་སྐད་ཆ་ལྷོད་ལྷོད་བྱས་ནས་བཤད་ན་ར། Doesn't mean you are right. སྐད་ཆ་ལྷོད་ལྷོད་བྱས་ནས་བཤད་ན་བས་ནི་ཁྱོད་རའིཊ་ཆགས་ཀྱི་ཡོད་མ་རེད་ད། ཕར་ཕྱོགས་དེ་ཏིག་ཏིག་ང་ལ་པོའིན་ཊི་རེད་དུས་ངེད་ཀྱིས་སྐད་ཆ་བཤད་ཀྱི་ཡོད་ར་ཡ། ཕར་ཕྱོགས་དེ་ག་རེ། ཁྱོད་སྐད་ཧའི་བྱས་ན་ཁྱོད་ཤོར་ཚར་ལབ་ཡ། ཁྱོད་ནོར་འཁྲུལ། ག་ཅི་ལབ་ན་ཁྱོད་སྐད་ཆ་བཤད་སྟངས་འགྲིག་མི་འདུག་སྐད་ཆ་བཤད་སྟངས་མ་འགྲིག་ཡ་དེ་སྔོན་མ་ནས་ཧ་གོ་གོ་ར། དེ་གསར་པ་ངེད་ཀྱིས་བེག་ལམ་སྟོན་གོ་མ་ར། ཉི་མ་ཉི་མ་ལ་ངེད་ཀྱིས་གསར་པ་གསར་པ་ཧ་གོ་ནི་ད་མཉམ་དུ་བསྡད་ཡོད་ར། ད་ད་ན་ག་རེ། སྣང་བ་འགྲོ་གི་མེད་དོ་དོ། ཨ་ནི་སཔོ་ཊི་མི་འདུག་ངེད་ཀྱིས་ད་ག་ཚོད་མང་པོ་སཔོ་ཊི་བྱེད་ས་རེད་ཕར་ཕྱོགས་ལ། ག་དུས་ཡིན་ན་བས་ངེད་ཀྱིས་ལངས་ནས་སཔོ་ཊི་བྱེད། ཁྱོད་ཚོ་ལྟ་ཡོད་ན། ཁོ་རང་མཉམ་དུ་རྩེད་ཤོར་ན་བས་ནས་ཁོ་རང་རྒྱབ་ལོགས་ལ་ང་རྟག་པར་ལངས་ཀྱི་ཡོད་ད། རེད་མ་རེད། ངའི་ཊའིམ་ལ་སླེབས་དུས་སྐབས་སུ། རྒྱབ་ལོགས་ད་ལ་ངའི་ཕ་ཞིག་ད་སཔོ་ཊི་བྱེད་ཀྱི་མི་འདུག་ངེད་ཀྱིས་ཅིག་ལབ་ཀྱི་རེད་བ། ད་ཁྱོད་ཀྱིས་ངེད་ཀྱི་བི་ཌིའོ་ཡག་པོ་བཟོས་འདུག་ཨེ་འགྲོ་ལབ་ཀྱི་ར། སྔོན་མ་ཡིན་ད་བི་ཌིའོ་དཔེ་ཡག་པོ་བཟོས་ཤག་སྐད་ཆ་འདི་ཡག་པོ་བཤད་ཤག་ལབ་ཀྱི་ར། ད་དེང་སང་ང་རང་ཏིས་ཅིག་ཡུ་ཊུབ་པར་ཡུ་ཊུབ་བཟོས་ཤེས་འགྲོ་བྱས། ཨ་ནི་ཁོ་རང་ཕྲག་དོག་ཟ་གི་ཡོད་ན་ནི་གང་ཤེས། སྣང་བ་འགྲོ་གི་མི་འདུག་ད་ཁྱོད་སྐད་ཆ་དཔེ་མང་པོ་འདུག་སྐད་ཆ་དཔེ་མང་པོ་བཤད་ཀྱི་འདུག་ཆོ་མི་ཆོ་བི་ཌིའོ་བཟོ་གི་འདུག་ད་ངེད་ཀྱི་རི་ཛན་ལ་ངའི་བི་ཌིའོ་དེ་ཚོ་རིལ་སི་ཨིན་སི་ཊ་གྷ་རམ་ལ་བླུག་ཡ་དེ་ཚོ་རི་ཛན་གང་བྱས་ན་ད་ངེད་ཀྱིས་ཁོ་ལ་ལབ་ཡོད་ར། ད་ཨན་ཌར་སི་ཊེན་ཌི་བྱས་ར། ཨོ་ཁེ་མོ་ཡིས་འདི་བྱེད་འདུག་འདི་བྱེད་འདུག་ད་ངེད་ཀྱིས་ཡག་པོ་བླུག་ན་རེད། སྡུག་ཅག་བླུག་ན་རེད། ད་ངེད་ཀྱིས་as long as ངེད་ཀྱིས་ཕ་གི་ལ་ནང་ག་ན་བྱེད་མ་བྱེད་ན་འགྲིག་གི་ཡོད་རེད་བསམ་གི་འདུག་སོ་སོ་ག་རེ་སྐད་བཤད་ན་མི་དེང་སང་མི་པུ་ར་ཡི་སྐད་བཤད་ཀྱི་ཡོད་རེད། འདི་སྐབས་སུ་ཨ་ནི་ཞེ་དྲག་ཞེ་དྲག་སྣང་བ་མ་འགྲོ་ཡ་འདྲ་ངས་ལས་ཀ་བྱས་མེད། ད་ལབ་དགོས་རེད་ད། ཁྱོད་ཡུ་ཊུབ་ཨིན་སི་ཊ་གྷ་རམ་ལ་ཨེ་འདྲ་ཆོ་མི་ཆོ་སྐད་བཤད་འདུག་ཡག་པོ་མི་འདུག་ང་ད་ལྟ་གི་ཡས་མེད། མང་དྲགས་བླུག་འདུག་ཁྱོད་ཀྱི་ཨིན་ཊ་རེ་སི་མེད་འགྲོ་ཅིག་ཡོད་ཨ། ཨོ་ཁེ་ཡིན་པ་ཆ་བཅོས་ཨིན་ཊ་རེ་སི་ཡོད་མ་རེད་ད། ད་སྔོན་མ་འགྲོ་བྱས་ན་ཁོ་གི་པུ་ར་ལ་ལའིཀ་བྱེད་འགྲོ་བྱེད་རེད། དེང་སང་བས་ལའིཀ་བྱེད་ཡིན་མིན་མ་རེད། ངས་ལབ་ཀྱི་ཡོད། ཁྱོད་ངེད་ཀྱི་རིལ་མཐོང་ཟེར། ད་སོ་སོ་ཁྱོ་ག་ཡིན་དུས་སོ་སོ་སྐད་ཆ་འདྲ་བཤད་ཀྱི་རེད་ཡ། ང་ནི་སི་ཊེ་རེཊ་ཕོར་ཝར་ཌི་ཡོད་ལབ་ས། ངས་མཐོང་སོང་། ལྟ་མེད་ལྟ་མེད། ག་རེ་བཤད་ང་ཧང་མེད། ངེད་ཀྱི་ལའིཀ་བྱེད་ཤོད་ཡོད་ལྟ་གི་མེད་འགྲོ་ད། ཨ་མ། ཨ་ཀྱེ་མ་སི་ལ་ལའིཀ་བྱེད་ཡ་བན་བན་བྱེད་སོ་ཡ། ཨ་ངས་ལར། ཁྱོད་ངེད་ཀྱི་རིལ་མཐོང་སོང་ཡ་ལར། ཁོས། མཐོང་སོང་མཐོང་སོང་ལབ་སོ་ཡ། ཨ་ནི་ཁྱོད་ཀྱིས་ལའིཀ་བྱེད་མི་འདུག་ཨ་ལབ་དུས་སྐབས་སུ། ཁྱོད་ག་རེ་ཡ་རྟག་པར་རིལ་སི་འགྲོ་རང་སྐད་ཆ་བཤད་བསྡད་ཀྱི་འདུག་ཁྱོད་རིལ་སི་ཨེ་འདྲ་མང་པོ་བླུགས་འདུག་ང་ཧ་པུ་ར་ལྟ་ཡ་དུས་ཚོད་མི་འདུག་ཨ་ནི་ཆོ་མི་ཆོ་སྐད་ཆ་བཤད་ཀྱི་འདུག་ལའིཀ་སྤྲད་མ་སྤྲད་ག་རེ་བིག་ཌིལ་རེད། ད་ངས་ག་རེ་བྱེད་ལབ་ན་ངེད་ཀྱི་སྔོན་མ་ཨིན་སི་ཊ་གྷ་རམ་བཟོ་དུས་སྐབས་སུ་ངེད་ཀྱི་སྔོན་མ་སྔོན་མ་འགྲོ་ཡིན་ན་ང་ཚོ་གཉིས་མཉམ་དུ་ཡིན་ན་ད་ངས་ཁོ་ལ་ཊེག་བྱེད་ཡོད་རྟག་པར་ལབ་ཡོད། ཁྱོད་ཀྱིས་འདི་རིལ་ལ་ང་ལ་ཊེག་བྱེད་མི་འདུག་ཨ། ཕ་ཡུལ་ལ་ཊེག་བྱེད་མི་འདུག་ཨ་ལབ་ཡོད། སི་ཊོ་རི་བླུགས་བསྡད་པ་ནི་ངས་ཊེག་བྱེད། ཨ་ནི་ངས་འདི་ལབ་དུས་སྐབས་སུ། རྟག་པར་ང་ལ་ཊེག་བྱེད་ཀྱི་མི་འདུག་སི་ཊོ་རི་བླུགས་བསྡད་པ་ནི། ཁྱོད་ང་ལ་ཊེག་བྱེད་མི་འདུག་ཨ་ལབ། ཨ་ནི་ངས་ཊེག་བྱེད་ཡོད། འདི་རྗེས་ལ་ངེད་ཀྱི་བི་ཌི་ཡོ་འདྲ་བོ་བཟོ་ཡ་རིལ་སི་འདྲ་བོ་བཟོས་བྱས་ཁོ་སྣང་བ་འགྲོ་གི་མི་འདུག་ཨ་ཡ། ཁྱེད་ཚ་ལ། འཇོག་འཇོག་རེད། ཨ་ནི་ཁོ་རང་ཡང་འདི་ཊེག་བྱེད་དུས་སྐབས་སུ་ཁོ་རང་ཡང་སྣང་བ་འགྲོ་མི་འདུག་འགྲོ་སྐད་ཤོད། ངས་ཊེག་བྱས་བན་ཕྱིན་ཁ་ཤས་ད་ངས་འདི་པར་ལ་ངེད་ཀྱི་བི་ཌི་ཡོ་མང་པོ་བླུག་དུས་སྐབས་སུ་ད་རྟག་པར་ཊེག་ཊེག་ཊེག་བྱེད་དུས་ཅག་སེམས་ཀྱི་འདུག་ཡ། ཨ་ངས་ཊེག་བྱས་ཡོད་མ་རེད། ད་ཡིན་ད་ང་ཡུ་ཊུབ་ཀ་ཅིག་ཨིན་སི་ཊ་གྷ་རམ་འགྲོ་སོ་ཤལ་མི་ཌི་ཡ་སྐོར་ཞིག་དུས་སྐབས་སུ་སྤུ་གུ་ཡིན་འགྲོ་འདུག་བཊ་ད་དེ་ཚོ་ང་ཀི་ལི་ཡར་བཟོ་གི་ཡོད་འདུག་ཡ། ག་རེ་བྱས་ནས་རེད་གང་ཆགས་རེད་ལབ་ནས་ད་མི་གི་མགོ་ཚོས་ར་རི་ཛན་གང་བྱས་ནས་རེད་ལབ་ནས། ཨ་ནི་དངོས་གནས་བྱས་ན་ད་བིག་ཌིལ་མ་རེད་ཡ་ཡ། Social media, but to me སོ་སོ་ཁྱོ་ག་ལ་ཚོ་འདི་ག་ས་ཨེགས་པེག་ཊེ་ཤན་དགོས་ར་ཡ། ཅིག་ལའིཀ་འདྲ་བོ་སྤྲད་ན་རེད་ཀོ་མེན་ཊི་འདྲ་བོ་སྤྲད་ན་རེད་ཅིག་བྱས་ཅོ། འདི་དཀྱིལ་མ་ལ་ངེད་ཀྱིས་ཁོ་ལ་ཊེག་བྱེད་དུས་སུ་ཁོ་ཡང་ལ་ཀོ་མེན་ཊི་སྤྲད་མི་འདུག་ཨ་ནི་ལའིཀ་སྤྲད་མི་འདུག་ཨ་ནི་ངས་བས་ནི་ཊེག་བྱས་བན་ཅིག་ངས་བསམ་སོང་ཨོ་ཁེ་ཨིན་ཊེ་རེ་སི་ཊི་མེད་ན་ང་ག་ཅིག་ཛ་བར་ད་སི་མི་ལ་ཨུ་ཚུགས་རྒྱག་དགོས་རེད་བསམ་སོང་། ཊེག་བྱས་མེད། ཨ་ནི་ག་རེ་བྱེད་དགོས་རེད་ཁོ། ཁོ་རང་ཁོ་རང་རིལ་སི་བཟོས། ཡང་ང་ལ་ཚུར་ཊེག་མ་བྱས་ཇུ། ཡ། ད་ཁོ་རང་ཚོ་རིལ་ར་དེ་ལོ་གཅིག་ལ་ཐེངས་མ་གཅིག་བླུགས་འདུག་ར་ད་འདི་ལ་ཊེག་བྱས་ན་ག་རེ་ཡོད། ད་ངེད་ཀྱིས་ཊེག་བྱེད་ཀྱི་མི་འདུག་ད་ང་ཡང་ཊེག་བྱས་མེད། ཨི་གོ་ཡ་ཨི་གོ། ཨི་གོ་ཡིན་དུས། ག་རེ་ག་ཅིག་ཨི་གོ་ཡིན་ན་ག་བ་ཐོན་གྱི་ཡོད་ན་ཧང་མེད་ཨི་གོ་འདི། བཊ་ཨི་གོ་འདུག་འདི་ངེས་པ་ནི་ངེད་ཀྱིས་ཧ་གོ་སོང་ཨི་གོ་འདི། བཊ་དང་པོ་ཐུག་རྒྱུ་དང་ད་ལྟ་མི་འདྲ་གི་མི་འདུག་ག་ལེས་ག་ལེས་མཐོང་གི་འདུག་ཡ་མི་ག་ཅིག་ད་ཁོ་རང་ཡང་མཐོང་ཡོང་གི་རེད། ཉི་མ་ང་ཞེ་པོ་ཅིག་བུ་མོ་ཡག་པོ། ཁ་འཇམ་པོ་འདྲ་བོ་མཐོང་ཡོང་གི་རེད། འདི་རྗེས་ལ་རྩེ་རྒྱུ་དེ་ངའི་སྐད་ཀྱི་རྒྱུ་དེ་ཁོ་སྣང་བ་འགྲོ་ཡོད་ཀྱི་མ་རེད། ད་ཡིན་གྱི་རེད་ཁོ་རང་ཁོ་རང་རི་ཛན་ཡོད་རེད་ང་ང་རང་རི་ཛན་ཡོད་ར། ངས་ཀྱི་མ་སི་ལ་ཁོ་ལ་མང་པོ་ལབ་ཡིན། As a husband ང་ཚོ་གཉིས་ཆང་ས་བྱེད་ས་རེད། ཨ་ནི་as a husband ཁྱོད་རང་འདི་འདི་འདྲ་འདི་འདྲ་ཅིག་ཡ། སྐད་ཆ་འདྲ་བོ་བཤད་ན་རེད། བསམ་བློ་བཏང་སྟངས་ཡིན་ན་རེད། ཨེ་འདྲ་ལབ་དུས་སྐབས་སུ་ད་ཁོ་ཡི་ཁ་ལ་འོ་རེད། ང་ད་དེ་འདྲ་རང་ཡིན། ང་ཁྱོད་ལ་ཨེན་ཊར་ཊེན་བྱེད་ཚུགས་ཀྱི་མེད་ད། ཁྱོད་ལ་ཨེན་ཊར་ཊེན་བྱེད་དགོས་ཡོད་ན་ཁྱོད་ང་ལ་ནོར་རེད་ད་མི། ད་ངས་ཨེན་ཊར་ཊེན་བྱེད་ལ་ད་ངས་ལ་ར། ད་ངས་ལ་ཌའི་རེག་ལབ། ཁྱོད་རོ་མན་ཊིག་མི་འདུག་ཟེར་ངས་ལབ་ཡིན། ཁྱོད་ང་ཚོ་གཉིས་ཆང་ས་བྱས་ནས་ལོ་50་ཆགས་ཀྱི་འགྲོ་ཨེག་ཊིང་བྱེད་ཀྱི་འདུག་ལབ་ཡིན། ཕོན་ལ་སྐད་ཆ་བཤད་ན་ཁོ་ནི་སྐད་ཆ་མང་པོ་བཤད་ཡ་ཡོད་མ་རེད། ང་རང་འདྲ་བོ་བྱས་ན་སྐད་ཆ་མང་པོ་ཡོད། སི་པེ་ཤ་ལི་སོ་སོ་ཕི་རེན་སི་དང་སོ་སོ་གི་ཧ་སི་བེན་འགྲམ་ལ་སླེབས་དུས་སུ་ང་སྐད་ཆ་མང་པོ་བཤད་ར་ཡ། སོ་སོ་གི་ད་རིང་འདྲེ་ག་འདྲེ་འགྲོ་རེད་ད་ད་ལྟ་ང་རང་གི་ཁོར་ཡུག་ལ་ག་རེ་ཆགས་ཀྱི་འདུག་འདི་ལབ་ཀྱི་ར་ཡ། ཁ་བཏང་ཡ་ད་རིང་འདྲེ་གོ་སིབ་བྱས་མ་རེད་ད་སོ་སོ་གི་ར། སྐད་ཆ་ག་རེ་ཡིན་ན་བཤད་ཡོད་ར་ཡ། ཡོད་མ་རེད། ཀོ་ཤན་ནི་དྲིས་ཀྱི་མ་རེད། ག་དུས་ཡིན་ན་བས་ནས་འོང་། ཨ་ནི་ངས་ཁོ་ལ་ལབ་རེད། ཁྱོད་གང་རེད། ག་དུས་སྐད་ཆ་བཤད་ན་བ་ནི། སྐད་ཆ་ལ་ཨིན་ཊ་རེ་སི་མེད་རྒྱུ་རོ། ད་ཁོ་རང་མི་རང་ཨེ་འདྲ་ཡིན་རྒྱུ་རེད། ངས་ལབ་ས་སྐད་ཆ་མང་པོ་ཡོད་མ་རེད་ད་འདི་ཁོ། སྐད་ཆ་ང་སྐད་ཆ་མང་པོ་མེད། ང་མི་བོ་རིང་ཡིན། ང་མི་ཨེ་འདྲ་རང་ཡིན་ལ་འདི་དེ་ཨེ་འདྲ་མ་རག་ཡ། སོ་སོ་ཡ་ཅན་ཆུག་ར་ཏིས་ཅིག་ཕ་ཆོ་འདི་ལ་ལྟ་ནི། མ་རེད། ང་དེ་འདྲ་རང་ཡིན་ང་དེ་འདྲ་རང་བསྡད་ཀྱི་ལབ་ན་ནི་ག་བ་འགྲིག་རེད་ད། ངེད་ཀྱིས་ཐེངས་མ་ཡག་པོ་བྱས་ནས་ལབ། ག་རེ་ཁྱོད་ཡོན་ཏན་ལབ་དུས་སྐབས་སུ་ཁོ་ཡིས་ལབ། ག་རེ་ད་ང་ཁྱོད་འགྲམ་ལ་འཇོག་འགྲོ་བླངས་འདུག་ག་རེ་རྟག་པར་འགྲོ་ད། ཨ་ལེ་ངས་འཇོག་བླངས་ཤིང་ཡོད་ཁྱོད་འཇོག་བླངས་ཡ་ལ་མི་ལ། འདི་ད་ཕ་ཤ་སི་ར། ཨ་ནི་འོན་ཏུ་སི་ལ་གོ་རེ་ང་ལ། མ་ངེད་ཀྱིས་སྐད་ཆ་ཡག་པོ་བྱས་ནས་ལབ་རེད། དང་པོ་ངེད་ལ། ཐེངས་མ་གཉིས་པ་ཡག་པོ་བྱས་ནས་ལབ་རེད། ཐེངས་མ་གསུམ་པ་ཡག་པོ་བྱས་ནས་ལབ་རེད། འདི་ག་ལ་ང་འདི་ཅར་ང་ཉོབས། མི་ཉོབ་གི་ར་ཡ། ངེད་ལ། ད་ནེག་སི་ཊའིམ་ནས་ང་ཕོན་བཏང་ཡ་མིན་ད་ལེ། ཕོན་ག་དུས་བཏང་ནས་སྐད་ཆ་ནི་བཤད་ཡ་མི་འདུག་ཛ་བར་དཱ་སི་ཞོགས་ཀས་མིག་གདངས་པ་དང་ཕོན་བཏང་ཡ་དང་ཡ་དགོང་དག་མ་ཉལ་ངེད་ལ་ཕོན་བཏང་ཛ་བར་དཱ་སི་འདི་བྱེད་དགོས་ཆོ་ཆོ་མཐོང་མ་སོང་། ཀོན་ཝར་སེ་ཤན་ནི་མི་འདུག་སྐད་ཆ་ནི་མི་འདུག་ཉི་མ་ཡིན་ན་ཡུ་ཊུབ་ག་ཅིག་སྐད་ཆ་བཤད་ཡ་ཆེ་ཁོ་རང་ཁོ་རང་ཨོས་ཡུ་ཊུབ་ལ་ར་ཏིས་ཤིག་ཨེག་སའི་ཊེཌ་འགྲོ་ཆ་ཡ་ཅིག་ཡོད། སྐད་ཆ་མང་པོ་འགྲོ་ཅིག་ཡོད། ད་དེང་སང་ཡུ་ཊུབ་བཟོ་མི་འདུག་ངས་ག་ཚོད་མང་པོ་ལབ་ཁྱོད་རང་ཡུ་ཊུབ་བཟོས་ཡུ་ཊུབ་བཟོས། ད་ང་ཡུ་ཊུབ་ལ་རྟག་པར་ཀོན་ཊེན་ཊི་ག་རེ་ཁྱེར་ནས་སླེབས་པ་རེད་ལབ། ཉི་མ་ག་རེ་ཁྱེར་ནས་སླེབས་ཡོད་ལབ་པ། ཉི་མ་ང་འདི་འདི་འདི་བྱེད་རྒྱུ་བསྟན་གྱི་ཡོད། འདི་ཡ་ད་ལྟ་གཅིག་པ་གཅིག་སེ་བྱེད་ཡ་རེད་ལབ་པ། ད་ང་ཡུ་ཊུབ་བཟོ་ར་ཁོ་ཁོ་རང་ཡུ་ཊུབ་བཟོས་མི་འདུག་ཨ་ཡོ་ཡར། ད་ང་ཡི་མགོ་ན་ཡིན་ར་ཡ། ཨ་ནི། འདི་གཅིག་ར། ད་ཡུ་ཊུབ་ག་ཅིག་བས་ནི་སྐད་ཆ་བཤད་མི་འདུག་ག་དུས་སྐད་ཆ་བཤད་ན་ང་ཡར་ལངས་ཚར་ཟིན། ང་ཁ་ལག་ཟ་ཚར་ཟིན། ང་སྤུ་གུ་ལེན་ག་འགྲོ་ཡིན། སྒྲུང་འདི་རང་ད་ཉི་མ་རྟག་པར་སྒྲུང་འདི་རང་སྒྲུང་འདི་རང་ཉི་མ་རྟག་པར་སྐད་ཆ་བཤད་དགོས་ཡ་ཅི་ངའི་རི་ཛན་མཐོང་མ་སོང་ངས་ལན། ཧབ་ཏ་གཅིག་ལ་ཐེངས་མ་གཅིག་སྐད་ཆ་བཤད་འགྲིག་གོ་རེད་ལན་ཁྱོད་རང་ནི་སྐད་ཆ་བཤད་མི་འདུག་ལན། ག་ཅི་ལབ་ན་ངས་ཊ་རའི་བྱེད་ར། རང་སྐད་ཆ་མང་པོ་བཤད་མི་འདུག། ནོར་མལ་ཀོན་ཝར་སེ་ཤན་བྱེད་ད། ཁ་ཏིས་སྡང་ད། ང་བོར་ཆགས་ཀྱི་འདུག། སྐུ་མཁྱེན་སྐད་ཆ་ཏིས་བཤད་ད་ངེད་ཀྱི་ལར། ད་མི་གི་སྐད་ཆ་མ་ཉན་ན། ང་ཡང་ཉོབ་ཀྱི་ར་ཡ། སྐད་ཆ་ག་ཚོད་བཤད་ན་བས་ན། ཨེ་འདྲ་བྱེད་ན་ཨེ་འདྲ་བྱེད་ན་ཕར་རང་ཅག་ལོག་ན་ནི་ཆོ་མི་འདུག་ཨ་ཡ། ཨ་ནི་ང་ཚིག་པ་ཟ་ན་ངེད་ཀྱི་ཊོན་འདི་ཡར་འགྲོ། བྱེད་དུས་སྐབས་སུ་ཁོ་ཧང་སང་འདུག། ཁྱོད་སྐད་ཆ་ཨེ་འདྲ་སྡུག་ཅག་བཤད་ཀྱི་འདུག། ཁྱོད་སྐད་ཆ་བཤད་སྟངས་དཔེ་རུཌ་འདུག། ཁྱོད་ཌིས་རེ་སི་པེག་ཕུལ་འདུག། ང་ལ་རེ་སི་པེག་བྱེད་ཀྱི་མི་འདུག། ཨ་ནི། ག་དུས་ཡིན་ན་ང་ལ་ཡུས་བཤད་འདུག་ལབ་ད། ད་ངས་ཡུས་བཤད་ཡོད་མ་རེད་ད། ངེད་ཀྱིས་རི་མའིན་ཌི་བྱེད་དགོས་རེད་ཁོ་ལ། ག་རེ་ན་ཕར་ཕྱོགས་དེ་གིས་ཨེ་པི་རི་ཤི་ཨེཊ་བྱེད་ག་བྱེད་ན། ཨོ། ཅིག་ཡུ་ནོ། ཁ་ནས་བས་ནི་ཅིག་ལབ་ར་ཡིན་གཅིག་མིན་གཅིག་མ་ལབ་འདི་དེ་ནི་ངས་ལབ་རེད་ཁོ་ལ། ཁྱོད་ང་ལ་ཨེ་པི་རི་ཤི་ཨེཊ་བྱེད་ཀྱི་མི་འདུག། ངེད་ཀྱིས་བྱེད་རྒྱུ་འདུག་ཚོ་ལ་ཁྱོད་ག་དུས་བས་ནི། འདི། ཨེ་པི་རི་ཤི་ཨེཊ་ལབ་ཀྱི་ར་ད་འདི་ལ། བྱེད་ཀྱི་མི་འདུག་ལབ་དུས་ཁོ་ག་ལ། ང་སེམས་པ་སྦུག་ནས་ཨེ་པི་རི་ཤི་ཨེཊ་ཡོད་ལབ། ད་ང་སེམས་པ་སྦུག་ལ་ཁྱོད་ཀྱི་སེམས་པ་སྦུག་ལ་ག་རེ་ཡོད་རེད། ང་ག་རེ་ཧ་གོ་རེད། ཁ་ནས་མ་ལབ་ན་ཁ་ནས་ལབ་ར་སྐད་ཆ་འདི་ད། སེམས་པ་སྦུག་ནས་ཨེ་པི་རི་ཤི་ཨེཊ་ཡོད། ང་བསམ་བློ་བཏང་གི་ཡོད་ཟེར་དེ་འདྲས། བཊ་ང་ཁ་ནས་ལབ་ན་ཤེས་ཀྱི་མེད། ད་འདི་ག་རེ་སོ་སོ་ཨི་གོ་ར། སོ་སོ་ཆུང་ཆུང་ཆགས་ཀྱི་ཡོད་རོ། འདི་གཅིག་བྱེད་ཀྱི་རེད། ཨ་ནི་ང་ཡི་མགོ་ན་ཡོད་ར། ང་ཡི་ལྷ་མོ་འགྲོ་མིན། ང་ཡི་ཚིག་པ་ཟ་ན་ང་ཡི་སྐད་རྒྱག་གི་ཡོད་དགོང་དག། ང་། ཨ་ནི་ཁོ་ཡི་ང་ཚོ་གཉིས་རྩེ་ཤོར་ཚར། གཉིས་མ་རྩེ་ཤོར་ཚར། རྒྱ་གར་ཡོད་དུས་བན་རྩེ་ཤོར་སྐོར། དེ་འདྲའི་ཧང་སང་དགོས་ཡ་འདྲ་ངས་ཞེ་ན་ཚོ་རྩེ། ཞེ་ན་ཚོ་འདྲ་བྱས་མེད་ཡོད་ཡ། ནམ་རྒྱུན་རྩེ་ཤོར་ད་འདི་རང་རྩེ་ཤོར་རེད། ད་ཕྱིས་སུ་ག་རེ་ལབ་དགོས་རེད། སྔོན་མ་ངས་ཐེངས་མ་གཅིག་ལབ་ཁོ་ལ། ང་ཚོ་གཉིས་རྩེ་ཤོར་དུས་སྐབས་སུ། རྩེ་ཤོར་དུས་སྐབས་སུ་ག་རེ་ལབ་ལབ་ན་ངེད་ཀྱིས། ཁྱོད་ཧ་གོ་ཡོད་ཡ་ལབ་ངས། ཕྱི་རྒྱལ་མིས་ཆང་ས་རྫུན་མ་བྱས་ནས་ཨེ་འདྲ་འཐེན་མཁན་ཨེ་འདྲ་འདུག་ཨ། ཨེ་འདྲ་འཐེན་ན་པེ་ཤ་ག་ཚོད་རག་ཡོད་ཧ་གོ་གི་ཡོད་ཡ་ལབ་ངས། ད་ཨི་ཟི་ལི་མ་ལེན་ལབ་དགོས་རེད། ད་འདི་སི་ཅུ་ཨེ་ཤན་འདི་ངེད་ཀྱིས་ག་ཚོད་སེ་ཀི་རི་ཕའི་སི་བྱེད་རྒྱུ་དང་ངེད་ཀྱིས་ག་ཚོད་བྱེད་འདུག་ཁོས་མཐོང་གི་མི་འདུག་ཨ་ཡ། མཐོང་མེད་དུས་རི་མའིན་ཌི་བྱེད་དགོས་ར། རི་མའིན་ཌི་མ་བྱས་ན་དེང་སང་མི་དེ་ཚོ་ཧ་གོ་གི་མི་འདུག་ཡག་པོ་བྱེད་རྒྱུ་འདི། ང་ནི་རི་མའིན་ཌི་བྱེད་ཀྱི་ཡོད། དྲན་པ་བརྗེད་ཡིན་ན་ནི། Here you go. དྲན་པ་གསོས་ཟེར་ལབ་ཡ་འོ་འདི་ང་བྱེད་ཀྱི་ཡོད། འདི་ང་བྱེད་ཀྱི་ཡོད། ག་ཅི་ལབ་ན་ངེད་ཀྱིས་བས་ནི་ཡག་པོ་བྱེད་རྒྱུ་འདི་མ་མཐོང་ན་སྡུག་ཅག་བྱེད་རྒྱུ་འདི་གཅིག་པོ་མཐོང་ག་བྱེད་ན་ཨ་ནི། ང་རང་བས་ནི་ཌི་ཕེན་ཌི་བྱེད་དགོས་ར། ང་རང་བས་ནི་ལབ་ཀྱི་ར། ཨོ་ཡ་ངས་སྔོན་མ་འདི་བྱས་ན་ཕ་གི་བྱས་ན། ཨ་ནི་ངས་འདི་ལབ་དུས་སྐབས་སུ་ཁོ་ཧང་སང་ཤག་ཧང་ནག་པོ་སང་ཤག་ཝའོ་ལབ། ཁྱོད་འདི་འདྲ་ལབ་ནས། ཁ་ནས་ཨེ་འདྲ་ཐོན་མ་རེད་ལབ་སྐད་ཆ། ངས་ག་རེ་ཐོན་སོང་ལབ་ཡིན་པ་འདི་འདྲ་ཧང་སང་ཡ་འདྲ། ཁྱོད་འདི་འདྲ་ག་ཅིག་ལབ་ཀྱི་ཡོད། མི་གཞན་པ་ཆང་ས་གཞན་པ་ལ་འཐེན་ག་ཕྱིན་ན་སྟོང་ཕྲག་ཨེ་འདྲ་རག་གི་རེད། ཨ་ནི་ཁྱོད་ཨེ་འདྲ་བྱེད་འོ་ར་ལབ་སོང་ང་ལ། ངས་ཡ་ཚིག་པ་ཟ་ནས། ཨོ་ང་བྱེད་ཡ་ཡིན་ལབ། ག་ཅིག་ལབ་ན་རྩེ་ཤོར་དུས་ཁ་ནས་ག་རེ་མ་འཇུ་ཐོན་གྱི་རེད། ཁོ་རང་ཧ་གོ་གོ། ངས་ལབ་ཡིན་རྩེ་རྒྱག་དུས་ང་མཉམ་དུ་སྐད་ཆ་མ་བཤད་ཡ། ང་མུཌ་ཁ་རབ་བྱས་ན། ཁ་ནས་ག་རེ་མ་འཇུ་ཐོན་གྱི་འདུག་ཡང་རི་ཡལ་ཐོན་གོ་རེད་ད། ངས་སྐད་ཆ་བཤད་རྒྱུ་དེ་ངས་ཁྲམ་པ་བཤད་འདི་ལབ་གོ་མ་རེད་ད། ད་ཀླད་པ་ལ་ནམ་རྒྱུན་ང་སི་ཊེ་ཊི་ཕོར་ཝར་ཌི་ཨོ་ཁེ་སི་ཊེ་ཊི་ཕོར་ཝར་ཌི་སྐད་ཆ་ལབ་དུས་སྐབས་སུ་ངས་ལབ་གོ་རེད་ད། དེ་ངས་ཕིལ་ཊར་བྱས་ནས་ལབ་གོ་རེད། ད་རུང་ཏིས་ཕིལ་ཊར་བྱེད་ཡོད་སྙིང་རྗེ། ཡ། ད་གཅིག་ཚིག་པ་གཅིག་ཟ་ཚར་ན་རླུང་གཅིག་ལངས་ག་བྱེད་ན་ཨ་ནི་ང་ཕིལ་ཊར་མེད་འདི་ཡས་ངས། ད་ངས་ནམ་རྒྱུན་100%སི་ཊེ་ཊི་ཕོར་ཝར་ཌི་ཡག་བྱས་ནས་ད་200ཆ་ཚང་ཌའི་རེཀ། གཅིག་རྗེས་ལ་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 ཉག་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 ཡིན་པུ་ར་གཡུག་རྒྱག་ཁོ་གདོང་པ་ལ། ཨ་ནི་ཧང་སང་རེད་མི། གོ་བ་གོ་བ། ཁྱོད་འདི་འདྲ་ལབ་ནི། ཧམ་པ་ཆེ་དྲགས་རེད་ལབ། ཨོ་ང་ཧམ་པ་ཆེན་པོ་རེད། ཨ་ལས། ལས་ཇུ་ཡ། ཁྱོད་འདི་འདྲ་ག་འདྲ་ལབ་ཚུགས་འདུག་ང་ལ། འཐེན་ག་ཕྱིན་ན་པེ་ཤ་འདི་ག་རག་ཡ་རེད་ལབ་ནི། ཨེ་འདི་ལབ་ཡ་ལ་ག་རེ་ཡོད་རེད་ཡ། འདི་མི་པོ་ར་ཧ་གོ་གོ་རེད། ངས་ལབ་པ་འདི་ག་རེ་ཧང་སང་ཡ་འདུག་ཁྱོད་གྲོགས་པོ་ལ་སྐད་ཆ་དྲིས་ལབ་པ། གྲོགས་པོ་འདི་ཚོ་ལབ་ཡ་རེད། འོ་དངོས་གནས་རེད་ལབ་ཡ་རེད་ལབ་པ། ཁོ་གཅིག་པོ་མ་རེད་ད། ཁོ་རང་ཕྲུ་གུ་འདི་ཚོ་ལབ་པ་ནི་ག་ཚོད་བྱམས་པོ་བྱེད། སེམས་པ་གཏིང་ནས་ཡག་པོ་བྱེད། ཁོ་ཡི་ཁ་ལ་གོ་རེད། འདི་ཁྱོད་རང་ལས་འགན་རེད། འདི་ད་ཁྱོད་རང་བྱེད་དགོས་ར། འདི་ལས་འགན་ར། ཊའིཔ་ཅིག་ཡོད་ཡ། ང་ཡང་མ་རབས་འགྲོ་འཁྲབ་ན་འགྲིག་གི་ད། བྱེད་ཡ་ཡོད་རེད། མང་པོ་བྱེད་ཡ་ཡོད་རེད། ང་མི་མ་རབས་མིན་ཙང་མ་རབས་ལས་ཀ་དེ་བྱེད་ཀྱི་མེད། ང་རང་སེམས་པ་གཏིང་ནས་ཡག་པོ་བྱེད་ཡ། བེསི་ཊི་ལབ་ཀྱི་ད། tried my best ལབ་ཀྱི་ད། འོ་ནི་ངས་བྱེད། འོ་དེ་བྱས་པ་རེད། ད། འོ་འདི་སྐད་ཆ་གཅིག་ལ་ཁོ་ཧང་སར། ཧ་གོ་ས། སྐད་ཆ་འདི་ལ་ཧང་སར། ཁྱོད་པེ་ཤ་སྐོར་སྐད་ཤེས། ད་ལབ་གོ་རེད་ད། ཁྱོད་པེ་ཤ་སྐོར་ལ་ཡུས་ཤེས་ཀྱི་འདུག་ངས་ལབ་ཡིན། ངས་ཡུས་ཤེས་ཀྱི་མེད་ད། ང་ཨེ་འདྲ་ཧང་སང་ཡ་འདྲ་སྐད་ཆ་མཐོང་མ་སོང་། ངས་ཆང་ས་བྱས་ནས་ཨེ་འདྲ་པེ་ཤ་རག་ཡོད་ལབ་ན། ད་དེ་ད་མི་འབོར་ཧ་གོ་གོ་ར་ཡ། ངེད་ཀྱི་ལབ་ན་ག་རེ་ག་རེ་ཕ་གི་ངེད་ཀྱི་ག་རེ་ཧང་སང་ཡ་ལབ་འདུག་སྐད་ཆ། ད་དེ་འདྲ་ཤིན་ལབ་ཡ་ཡོད་མ་རེད་ང་ལ་ཡ། ད་འདི་ཁོ་ཕོ་རེད་ད། འདི་ང་ཚོ་གཉིས་རྒྱ་གར་ལྡི་ལི་ལ་ཡོད་དུས། ད་འདི་ཁོ་ཕོ་དང་མ་ཕོ་ཕོ་དང་མ་ཕོ་ཡ་ཡ་ད་ད་ལྟ་ཡི་ལབ་གོ་ར། དེ་ལས། ཁ་སང་མ་ཁྱོད་ང་ལ་ཨིན་འདྲ་ལབ་ཡིན་པ། དེ་དུས་སྐབས་སུ་ང་ཡོད་ཕོ་སུ་འགྲོ་ད། གཉིས་ལབ་ཡིན་པ། ཁྱོད་རང་གྲོགས་པོ་ལ་སྐད་ཆ་དྲིས། ཁོང་ཚོ་ལབ་ཡི་རེད། ཁྱོད་དཔེ་ལབ་ཀྱི་རེད་ད་དེ་འདྲས། དེང་སང་ཨེ་འདྲས། ད་ག་སེ་བ་སེ་མེད་ཀྱི་ཆང་ས་བྱས་ནས་འཐེན་ཡ་འགྲོ་ད། ཨེ་འདྲས། རེ་སི་པོན་སི་བི་ལི་ཊི་ལེན་ཡ་འདུག་སོ། ཁག་པོ་ར་ཡ། སུའི་ཕྱིར་ལ་ད་ཐང་ད་སུའི་ཕྱིར་དེ་འདྲས། ང་། མི། སེམས་པ་གཏིང་ནས་བསམ་བློ་བཏང་མཁན་དེ། ཀླད་པ་ཞེ་དྲག་འགུལ་སྐྱོད་བཏང་གི་མེད། རྟག་པར་ང་ལ་གྱོང་རག་གི་འདུག་དེ་ཡིན་དུས། མི་ཕལ་ཆེར་ཀླད་པ་འགུལ་སྐྱོད་བཏང་གི་འདུག་ང་འདི་སེམས་འགུལ་སྐྱོད་བཏང་གོ་ར། ཨ་ནི་ཀླད་པ་དང་སེམས་འདི་བྱེད་དུས་སྐབས་སུ། ཨ་ནི། འདི་ཆགས་གོ་ར་ཀི་ལེ་ཤི་ཡ། ཨ་ནི་ཁོ་རང་འདྲ་བོ་བྱས་ན། ཚ་རེ་ཚོ་རེ་སྐད་ཆ་ཤེས་མ་རེད། བསམ་བློ་རྒྱ་བཏང་ནས་སྐད་ཆ་ཤེས་རེད། ང་འདྲ་བོ་བྱས་ན་རང་ཚོ་མཐོང་གོ་རེད། སྐད་ཆ་སི་ཊེ་རེཊ་ཕོར་ཝར་ཌི་བཤད། ངོ་རང་གཉིས་ཡུ་ཊུབ་མང་པོ་ཁྱོད་རང་བསམ་བློ་བཏང་ད། མཐོང་ད་རང་ཚོ་ལྟ་ད། སུ་ག་འདྲས་སུ་འདུག་ཁོ་སྡུག་ཅག་ཡོད་ལབ་ཡིན་མེད་ད་ཡང་། ཁོ་རང་ཁོ་རང་སའིཌ་ལ་མི་ཡག་པོ་རེད། ང་ང་རང་སའིཌ་ལ་མི་རོང་མེད། ཡ། ཨ་ནི་འདི་ཡིན་དུས་སྐབས་སུ་ད་ང་ཚོ་གཉིས་དེང་སང་རྩེད་ཤོར་གོ་རེད་རྟག་པ། རྩེད་ཤོར་དུས་སྐབས་སུ་ཕོན་བཏང་དུས་སྐབས་སུ། ཉི་མ་ཡིན་ན་ངས་རྟག་པ་ཕོན་བཏང་གི་ཡོད། ཉི་མ་རྟག་པ་ངས་ཁོ་ལ་ཕོན་བཏང་གི་ཡོད་ཚུར་ལེན་ནས། ཞོགས་ཀས་རྟག་པ་ཕོན་བཏང་གི་ཡོད། འདི་རྗེས་ལ་ཁོ་རང་ལ་སྐད་ཆ་བཤད་ཡ་མེད་དུས་སྐབས་སུ་ང་ཕོན་བཏང་མེད། ང་བསམ་རྟག་པ་ང་ཁ་ཤས་ཕོན་བཏང་བ་རེད། ངས་ཉི་མ་གཅིག་སྤྲོ་ཕོན་མ་བཏང་དུས་ཁོ་རང་ཚུར་ཕོན་ལེན་མ་སོང་། ཨ་ནི་ངས་ལན་པ་ཕོན་ཁ་ཤས་བཏང་མེད་ལབ་དུས་ཁོ་ག་ལ་རེད། ཨ་ལས་ཁྱོད་ང་ལ་ཕོན་ལེན་གྱི་རེད་བསམ་སོང་ད། ཨ་ལས་བསམ་སོང་། འདི་རྗེས་ལ་ང་ཡི་ཕོན་བཏང་མེད། ཁ་ཅིག་ཨུ་ཚུགས་རྒྱག་མ་རེད་མི་ལ། ཨ་ནི་ང་རང་ཡི་ཕོན་བཏང་མེད། ཁོ་རང་ཕོན་ཚུར་ལེན་ནས་སྐད་ཆ་བཤད་ཡོད། འདི་རེད་སྐད་ཆ་གཅིག་ད་ང་ག་རེ་ལབ་ཡིན་ན་ཁོ་ལ་མིང་ནག་པོ་བཟོ་གོ་མ་རེད་ད། ད་ཨོབ་བི་ཡས་ལི་ང་རང་མིང་ནག་པོ་ཆགས་ཉེན་གྲོས་མི་འདུག་བཊ། ད་ག་སྐད་ཆ་འདི་ཤེར་བྱེད་ས་མི་འདུག་ངའི་ལ་ས་རང་སོར་ང་གྲོགས་མོ་མང་པོ་མེད། ནང་མི་ལ་ནི་འདི་ཤེར་བྱ་དགའ་བོ་མེད། ད་ང་ཡུ་ཊུབ་ལ་ཤེར་བྱེད་རང་ཚོ་མཉམ་དུ། ད་རང་ཚོ་བསམ་གྱི་ཡོད་ཀྱི་རེད་ད། མཐོང་སོང་ཨ། ཁྱོད་རང་དེ་འདྲ་དེ་འདྲ་བསམ་གྱི་ཡོད་ཀྱི་རེད། ཁོ་ལ་སྡུག་ཅག་ལབ་ཀྱི་ཡོད་ཀྱི་རེད། ང་ལ་སྡུག་ཅག་ལབ་ཀྱི་ཡོད་ཀྱི་རེད། བཊ། ད་ལྟ་སི་ཅུ་ཨེ་ཤན་ང་ཚོ་གཉིས་ག་རེ་འགྲོ་འདོད་རེད་ངས་འདི་ལབ་ཡོད། ད་རྩེད་ཤོར་གོ་རྟག་པ་རྩེད་ཤོར་གོ། འདི་རང་རེད། དེང་སང་we are everyday fight. ཨ་ནི་ངེད་ཀྱི་སྐད་ཆ་བཤད་དུས་ཕོན་ནང་དུས་སྐབས་སུ་སྐད་ཆ་ད་ངེད་ཀྱི་གཅིག་ལབ་གོ་ས་ཁོ་ལ། ད་ཁྱོད་ཡིན་འདྲ་ཁ་ཤས་སྐད་ཆ་བཤད་ཡིན་འདྲ་ཡོད་ང་། རི་ཡལ་ལའིཕ་ལ། ཨ་ནི་འདི་བྱེད་དུས་སྐབས་སུ་ཁོ་ཁ་ལོ་ར། རྟག་པ་རྩེད་མ་སྐད་ད་ཡར་ཁྱོད་རྟག་པ་རྩེད་ཀྱི་འདུག་ང་ཡོང་ཕོན་བཏང་པ་བཏང་པ་རྩེད་ཀྱི་འདུག་ཨ་ནི་ངས་ལབ་གོ་ར་ད་དེ་ངས་རྩེད་ཀྱི་ཡིན་པ་ད་ང་ཁྱོད་ལ་སྐད་ཆ་ཞུས་ཡོད་ད་ཁྱོད་རང་མགོ་ཚོས་མི་འདུག་ངས་ཁ་སང་མ་ནས་ལབ་སོང་ཨ་ལབ་ཡ་ཅི་ཡ། ད་ཁྱོད་ཀྱི་དཔེ་སྐད་ཚ་བོ་འདུག་ཡར་ཁྱོད་དཔེ་འདི་ཆུ་ཁྱོད་རྟག་པ་ང་ལ་ཡུལ་ཞིག་འདུག་ད་ཁྱོད་ང་ངས་ལབ་ཡོད་ཁྱོད་རང་ཡིན་རང་བྱས་ན་ང་ཚོ་གཉིས་ཆང་འགྲིག་གི་མ་རེད་ད་ལབ་ཡོད། ཁ་ཅིག་ལབ་ན་ང་ཧ་ཅིག་རྟག་པ་སེ་ཀི་རི་ཕའི་སི་ཤོར་ང་ཧ་རེད་ལྷ་རེད། ང་ལྷ་འདི་མི་ཚང་མ་ལ་ཉ་ཉ་ཉ་ལབ་ནི་ཧེལཔ་བྱེད་དེ་ཡིན་རེད། ད་ང་སྐད་ཆ་རྡོག་རྡོག་འདི་ལབ་ཡིན། མི་ལ་ཨེག་སི་པེག་ཊེ་ཤན་བཞག་ག་བྱེད་ན། དེ་གམ་གྱི་ཕ་ཆོས་དེ་བས་ནི་ཨེག་སི་པེག་ཊེ་ཤན་བཞག་ཡ་ལ་སོ་སོ་གོ་ཅིག་འདི། འདི་བྱེད། ཡ། སོ་སོ་ཅོག་པོ་གི་ཨེག་སི་པེག་བྱེད་ཡ་མ་ར། ཕ་གི་འདི་ད་འདི་བྱེད་རེད་ང་ལ་འདི་བྱེད་རེད། ང་ལ་བས་ནི་ཨེག་སི་པེག་ཊེ་ཤན་ཡོད། ང་ང་ར་དེ་འདྲ་རང་ཡིན་ལབ་ནི་དེ་ག་བྱེད་ན་ཨ་ནི་ང་ཡ་དེ་འདྲ་རང་ཡིན་ལབ་ནི་ང་ཡ་ཨུ་ཚུགས་ཚ་བོ་ཡོད། ཨུ་ཚུགས་རྒྱག་ན་ང་ཡ་ཨུ་ཚུགས་ཚ་དྲག་ཡོད། ཨ་ནི་དེ་འདྲ་བྱེད་ན་འགྲིག་གོ་ང་ཚོ་གཉིས་ཡ། ང་རང་ནི་སེམས་པ་གཏིང་ནི། ད་ངས་ཁོ་སྡུག་ཅག་ལབ་མ་རེད། ཁོ་ཉི་མ་ག་འདྲ་ཡོད་རེད། ངས་ཅིག་སྐད་ཆ་དེ་ཚོ་ཉན་འགྲོ་དང་ཅིག་ཡོད་ཡ། དེང་སང་བས་ཕིར་ཤི་གནམ་ལ་ཕིར་ཤི། དེང་སང་རྫིག་མདོག་དཔེ་བྱེད་འདུག་ང་ལ་ཡ། ག་ཅིག་ང་རྒྱ་གར་བསྡད་ནས་ཁོ་ཁེ་ན་ཌ་ཡོད་འགྲོ་བྱེད་འདུག་ཨེག་ཊིང་དེ་ཡ། ད་ངས་སྡུག་ཅག་ལབ་ཀྱི་མེད་ད། but still ཡོད་ར་ཡ། ད་ང་རྒྱ་གར་ལ་བསྡད་ནས་སྤུ་གུ་གསུམ་ག་ཅིག་ཨ་མ་བསྡད་དེ་ཡོད་ས། བུ་གཅིག་གིས་ང་ལ་ཕྱི་རྒྱལ་ནས་ང་ལ་རྣ་བ་འགྲོ་ཚུར་སླེབས། ཆང་ས་བྱས། ཕྱི་རྒྱལ་ལ་འཐེན་ཡ་དེ་ཚོ་པུ་ར་ཕྱི། སྤུ་གུ་གསུམ་དེ་ལ་བྱམས་པོ་བྱས། ང་ག་ཚོད་དགའ་གི་རེད། ཨ་མ་མ། རྐང་པ་མ་བརྡབ་ཞེས་ཟེར་ངེས་ཡིན་ད། ཁོ་ཚོ་ས། ད་ངས་ག་ཤ་རྐང་པ་བརྡབ་འོར་ལ་ཡིན་མི་ད། But འདི་ག་སྐད་ཨེ་པི་ཤི་ཨེ་ཤན་བྱེད་དགོས་ར་ཡ། Oh my God ལབ་ཡ་ཅིག་ཡོད་ཡ། I'm so thankful, I'm so grateful. འདི་ག་སྐད་ཀླད་པ་ལ་བཞག་དགོས་ར། ང་ལ་ཨེ་འདྲ་བྱེད་དགོས་ར་ལབ་ཡིན་མེད་ད། But ཨེ་འདྲ་མ་སྟོན་དུས། ཨེ་པི་ཤི་ཨེཊ་མ་བྱེད་དུས་ཨུལ་ཊ་ང་ལ་ཡུལ་མ་ཤེས་ལབ་དུས་སྐབས་སུ་ཨ་ནི་ང་སྣང་བ་འགྲོ་ཡི་མི་འདུག་ཡུལ་མ་ཤེས་ལབ་ན་ག་རེ་ལབ་དགོས་རེད་ད། འདི་ངེད་ཀྱི་མ་རབས་ཚ་བོ་དཔེ་མཐོང་སོང་། ཨ་ནི་ད་རིང་སྐད་ཆ་འདི་ག་ཚོད་རང་ཡིན། ཁོ་རང་ག་རེ་བྱེད་ཀྱི་ཡོད་ཧ་གོ་མ་སོང་། ང་ཨེ་འདྲ་རང་ཡིན་ལབ་འདི་ངས་དྲང་རེད་འདུག་ང་ནི་ང་ཨེ་འདྲ་རང་ཡིན་ལབ་འདི་མེད། ང་རང་བསམ་བློ་རྒྱ་ཆེན་པོ་བཏང་གི་ཡོད། མཇུག་མ་ང་ག་རེ་བྱེད་དགོས་འདུག་ང་རང་པི་ལན་ག་རེ་འདུག་འདི་བསམ་བློ་བཏང་གི་ཡོད། ཨ་ནི་ང་བསམ་བློ་ཆུང་ཆུང་བཏང་ནས་འདི་ངས་འདྲི་འདུག་དེ་འདྲ་མཉམ་དུ་ང་ཁག་པོ་བྱེད་ཀྱི་འདུག་ལའིཕ་ལ་ཡ། བསམ་བློ་གཅིག་ལ་ཨེ་འདྲ་ཕྱིན་འགྲོ་དེ་ངས་ཞུ་ད། དེ་འདྲ་མཉམ་དུ་ང་I don't know. དེ་འདྲ་རང་རེད། ད་ཀོན་ཊོ་བར་སི་ཅིག་ལ་ཀོན་ཊོ་བར་སི་ཆགས་ཀྱི་འདུག་མ་བསམ་རོགས་བྱེད། ད་ང་སྐད་ཆ་ཤེར་བྱེད་ས་མེད་ནས་ངའི་བི་ཌིའོ་དེ་བཟོ་ཡིན། ད་ང་དེ་བི་ཌིའོ་དེ་བླུགས་ཡོད་མེད་ང་ཧ་གོ་མེད་ད། ད་ཆ་ང་ཏིས་ཅིག་བསམ་བློ་བཏང་དེ་ཡིན་པ་སེམས་པ་བཅོས་སོང་ང་། བསམ་བསམ་བསམ། མི་ལ་ག་ཚོད་ཡག་པོ་བྱེད་ན་འདི་མི་འདུག་བསམ། ཅིག་ཡ། ག་ཚོད་ཡག་པོ་བྱས་ཊ་རའི་བྱེད་ན་བས་ནི་ཏག་ཏག་ཏག་པ་སོ་སོ་སྡུག་ཅག་འདྲ་བོ་བྱས་ཅིག་ཡ། འོ་འདི་ཆ་གི་རང་དཔེ་ཉོབ་པོ་འདུག་མི་ལ་ཡག་པོ་བྱེད་ཡོད་མཐོང་མི་འདུག་ག་ཚོད་ཡག་པོ་བྱེད་ན་བས་ནི་མཐོང་མ་རེད་ད། གཅིག་གཉིས་མ་འགྲིག་ན་ཨ་ནི། ཁྱོད་འདི་བྱེད་སོང་། ཁྱོད་ཕ་གི་བྱེད་འདུག་ཁྱོད་འདི་ལབ་ཀྱི་འདུག་ཁྱོད་སྐད་ཆ་དེ་འདྲ་བཤད་ཀྱི་འདུག་ལབ་ན་ད་དེ་ཀམ་པེར་བྱེད་ད་ཁྱོད་རང་། ངེད་ཀྱི་ཨེ་འདྲས། འདི་ཆུ་སྐོར་ད། སབ་པོར་བྱེད་དང་མ་བྱེད། སོ་སོ་ག་ཅིག་སྤུ་གུ་ལ་སབ་པོར་བྱེད། ཁོ་རང་ལ་པེ་ཤག་གི་སབ་པོར་བྱེད་ཚུགས་ན་མ་ཚུགས་ན་ཨི་མོ་ཤ་ནལ་སབ་པོར་འགྲོ་རྒྱུ་ར། སོ་སོ་ག་ཅིག་སྐྱེ་དམན་ལ་ནི་ག་དུས་ཡིན་ན་བས་ན་ང་ཡོད་ད་ལབ་ཅོ། འོ་འདི་ངས་ང་རང་ར་ཕྱིན་ད་ང་རི་གྷི་རེཊ་མི་འདུག་ང་རང་ག་ཅིག་ས་ཆ་ལ་ང་རང་as a wife ངེད་ཀྱི་བྱེད་ཚུགས་ཚུགས་པོ་ར་ཕྱིན་ཡིན། ད་མི་མ་འཆམ་ན་དེ་འབྲེལ་བ་མི་འདུག་ངས་ཉི་མ་ལ་སེང་མ་འཆམ་ན་ཛ་བར་དསྟི་བསྡད་དགོས་ཡ་འདྲ་ཨིམ་པོར་ཊེན་མ་རེད། ད་ག་རེ་པོ་རོབ་ལེམ་ལབ་ན། ཆང་ས་བྱས་ཟེར། པ་ཆང་ས་བྱས་ནས་ད་ལྟ། འདི་ན་ད་ཁ་ལོག་ད། འདི་རེད། ཨ་ནི། འོ་ནི་བསམ་གྱི་འདུག་མི་ལ་དེང་སང་ཡག་པོ་བྱས་མི་འདུག་སོ་སོ་ཅང་སི་སི་བསྡད་འདུག་སོ་སོ་ཡག་དྲགས་ན་མི་གི་མགོ་ག་ལ་སྟབས་ལ་བ་ཅང་ན་ལ་ཡོད་ད་འོ་འདི་བྱེད་ད། ད་དེ་ངས་མང་པོ་མཐོང་ས། Nothing new. Something, it's not like something I haven't seen yet. རེད་མ་རེད། དེ་འདྲ་རང་ཡོད་མི། ང་རང་ཧ་གོ་ཡོད་ད། མི་ལ་ག་འདྲ་ཡོད། ནི་མི་བྱེད་ན་ཡི་ཧ་གོ་ད། འདི་རང་རེད། སོ་སོ་ཁྱོ་ག་ལ་ན། ཕུལ་སབ་པོར་ཊི་བྱས་ཏེ་ཨིམ་པོར་ཊེན་ཊི་མཐོང་གི་འདུག་འདི་ག་ལ། ཨི་མོ་ཤ་ནལ་སབ་པོར་ཊི། ཕི་ཛི་ཀལ་སབ་པོར་ཊི་མེད་ན་བ་ནི། ཕའི་ནན་ཤལ་སབ་པོར་ཊི་པེ་ཤ་ནི་སབ་པོར་ཊི་བྱེད་ཚུགས་མ་ར་ཁོ་རྒྱ་གར་ཡོད་ར། ཨ་ནི་ང་ཚོ་གཉིས་ཁ་ཁ་ཡོད་ར། ཨེ་ཏིས་ཐག་རིང་པོ་ཡིན་དུས་སུ་ཁ་ནས་སྐད་ཆ་བཤད་ནས་སབ་པོར་ཊི་འགྲོ་བྱེད་ར། འདི་བན་མཐོང་མི་འདུག་ངས་ཁོ་འགྲམ་ནས། ཨ་ནི་འདི་རང་ཡིན་ད་རིང་།